ཁ་རྩང་ང་ཅི་འདི་ཆ་ཟིག་རེད། ད་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་གི་ནང་ནས། མདོ་སྨད་དུ་སྐུ་བལྟམས་པ་ནས་ཆོས་རྗེ་དོན་གྲུབ་རིན་པོ་ཆེ་གཟིགས་སྐྱོང་གི་འོག་ནས་དགུང་ལོ་16་བར་དུ་བཞུགས་ཡོད་ཡ། དེ་ནས་དགུང་ལོ་16་གི་སྟེང་ནས་དབུས་གཙང་གི་ར་ཕེབས། ད་དེའི་ཐེངས་དང་པོ་འབྲི་གུང་གི་གདན་ས་ནས་སྤྱན་སྔ་རིན་པོ་ཆེའི་མདུན་ནས། བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་འབོག་ཕྱག་ཆེན་ལྔ་ལྡན་ལ་སོགས་པའི་ཁྲིད་ཞུས་པ་ནས། ད་དགུང་ལོ་19འི་ད་ཕལ་ཆེར་དགུང་ལོ་19འི་འགོ་སྟོད་ཡིན་གྱི་རེད་དེ། བདེ་བ་ཅན་དང་གསང་ཕུ་གཉིས་ཀ་ནས་ཕར་ཕྱིན་གྱི་གྲྭ་སྐོར་མཛད་པའི་བར་ད་གི་ཅི་མདོར་བསྡུས་སུ་སོང་ནི་རེད། ད་དེའི་ཁ་རྩང་གི་ཆེད་ཀྱི་བཤད་བྱ་དེ་ལྟ་བུ་ཟིན་ན། རྗེ་ཙོང་ཁ་པ་ཆེན་པོའི་སྐུ་ཚེ་འདིའི་ནང་སྐུ་ཚེ་དེའི་ནང་། དང་པོ་རྒྱ་ཆེན་པོ་མང་དུ་ཐོས་པ་བཙལ་བའི་ནང་གི་ད་ཆི་ཟིག་གོ་ད་ཐོག་མའི་གོམ་པ་དང་པོ་ནས་སྐབས་རེད། ད་དེའི་ཐོས་པ་དེ་རྒྱ་ཆེན་པོ་བཙལ་དགོས་པའི་རྒྱུ་མཚན། དེའི་སྐོར་ནས་ད་རྟོགས་བརྗོད་རང་ནས་ཆི་ཟིག་གསུངས་ཡོད་ནི་རེད་ཟེར་ན། བླང་དོར་གནས་ལ་ཀུན་ནས་འཐོམས་པའི་མུན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་བར། ལམ་མི་ཤེས་ན་ཐར་པའི་གྲོང་མཆོག་ཏུ། འཇུག་པར་འགྱུར་བ་སྨོས་ཀྱང་ཅི་ཞིག་དགོས། ད་ཐོས་པ་རྒྱ་ཆེན་པོ་བསགས་དགོས་པའི་རྒྱུ་མཚན། ཟབ་མོའི་གཞུང་ལུགས་ལ་མང་དུ་ཐོས་པ་བྱེད་དགོས་པའི་རྒྱུ་མཚན་དེ་ཆི་ཟིག་ཡིན་ཟེར་ན། བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་འབྱེད་པའི་བློ་རྒྱུད་ལ་སྐྱེ་རྒྱུའི་ཆེད་ཡིན་ད་གསུངས། དེའི་སོང་ཙིག་གི་ད་ཐོས་པ་བྱས་ཟེར་ནོ་དེ་ད་ཁ་རྩང་དེ་རིང་གི་སྐད་ཆ་ཡིན་ན་ཕལ་ཆེར་ད་སློབ་གསོ་མྱངས་ཟེར་ནི་དོན་དག་འདི་ཟིག་གི་གོ་ན་མི་ཆོག་རྒྱུ་ཡོད་ནི་མ་རེད། ཐོས་པ་བྱས་ཟེར་ནོ་དོན་དག་དེ་སློབ་སྦྱོང་ཡིན་ནི་དོན་དག་རེད། ཐོས་པ་བྱས་ཟེར་བ་དེ་སློབ་སྦྱོང་བྱས་ཡི་དོན་དག་རེད། དེའི་ཟིག་གི་ད་སྐབས་འདི་ནས་ང་ཚོའི་ནང་པའི་ཐུན་མོང་མ་ཡིན་པའི་བླང་དོར་གྱི་གནད་ལ་འཇུག་པའི་ཆེད་དུ་ཐོས་པ་བྱེད་ཚུལ་དག་གཅིག་རེད། སྤྱིར་བཏང་ནས་ད་བླང་དོར་གྱི་གནས་ལ་ཕྱིན་ཅི་མ་ལོག་པ་འཇུག་པའི་ཆེད་དུ་མང་དུ་ཐོས་པ་བསྟེན་དགོས་ཟེར་ནོ་དེ་རབ་ཏུ་བྱུང་པ་ཁེར་བོའི་སྐད་ཆ་ཟིག་མ་རེད་བསམ་གི། ངས་བལྟས་ན། གི་ཆི་ཀ་སློབ་གྲྭའི་ནང་སོང་ནས་ཡིན་ན་འདྲ་གི། དགོན་པའི་ནང་ཡོང་ནས་ཡིན་ན་འདྲ་གི། གང་ལྟར་སློབ་སྦྱོང་ལ་བརྩོན་མཁན་ཟིན་དུས་སློབ་སྦྱོང་ལ་བརྩོན་པའི་དགོས་པ་དེ་བླང་དོར་གྱི་གནས་ལ་འཇུག་པའི་བློ་ཕྱིན་ཅི་མ་ལོག་པ་རྙེད་རྒྱུ་དེ་ཁིར་གི་སློབ་གསོའི་དགོས་པ་གཙོ་བོ་ཡིན་གྱི་རེད། ད་དཔེར་བཞག་ན་ཟིག་གོ་ག་ད་གི་ཅིག་གི་སྐད་ཆ་ཧ་ར་ཙི་གེ་ཟིག་འཕྲོས་ནས་བཤད་ན། ཁ་རྩང་དེ་རིང་གི་རྒྱ་ནག་གི་སློབ་གསོ་ལྟ་བུ་ཟིག་ཡིན་ན། གི་ཉིད་ཀྱི་རྒྱ་ནག་གི་སློབ་གསོ་གི་མཁས་དབང་མང་ང་གི་དཔེ་མེད་སྐྱོན་བརྗོད་ཡེད་གོ་ནི། སྐྱོན་བརྗོད་བྱེད་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་ལྟའི་རྒྱ་ནག་གི་སློབ་གསོ་དེ་རྒྱུགས་སྤྲོད་རྒྱུ་ཙམ་དམིགས་ཡུལ་དུ་བཟུང་བའི་སློབ་གསོ་རེད་ཟེར་ནི་རེད། སང་ཉིན་རྒྱུགས་ཤོག་གི་ཐོག་སྐར་མ་ཟིག་ལོན་རྒྱུ་ཙམ། མ་གཞི་སློབ་གསོ་གི་ནང་ང་རྒྱུགས་སྤེལ་རྒྱུ་ཡོད་ནི་རེད། རྒྱུགས་འཕྲོད་དགོས་ནི་རེད། རྒྱུགས་དེ་ཡང་མྱི་གི་སློབ་སྦྱོང་ཡར་རྒྱས་ཡོང་རྒྱུ་སྐུལ་མ་བྱེད་ནི་རེད། རེད་དེ་རྒྱུགས་འཕྲོད་རྒྱུ་ཙམ་དམིགས་ཡུལ་དུ་བཟུང་བའི་སློབ་གསོ་འདིས་རྒྱ་ནག་གི་གཞོན་སྐྱེས་མང་ང་ཟིག་ལོག་ལམ་མ་བཏང་གི་ཡོད་ཟེར་ནི་རྒྱ་ནག་གི་སློབ་གསོ་གི་མཁས་དབང་མང་ང་གི་དེར་སྐྱོན་བརྗོད་ཡེད་གོ་ནི་རེད། དབྱིན་ཇི་གི་རྩོམ་སྒྲིག་པ་མཁས་པ་ཆེ་ཟིག་རེད། ད་རྒྱ་ནག་ནས་དང་པོ་བསྡད། རྒྱ་ནག་ནས་ཆུང་མ་རྒྱ་ནག་པ་རེད། བུ་ཡང་རྒྱ་ནག་ནས་སྐྱེས་དེ་ནས་ཡིན་ནི་རེད། ད་གཞུག་ནས་ཁིར་གི་ཞ་ཡི་སློབ་གྲྭའི་ནང་སོང་དུས་རྒྱ་ནག་གི་སློབ་གསོ་འདི་ད་མྱོང་ཚོར་གི་ཐོག་ནས་སེམས་གི་རྩ་བ་ཉིད་ནས་བཟོད་མ་ཐུབ་པ་དབྱིན་ཡུལ་ར་བུད་སོང་། དབྱིན་ཡུལ་ར་བུད་སོང་ནི་དབྱིན་ཡུལ་གི་འཕྲིན་ལམ་གི་སྡེ་ཚན་མང་གི་སྟེང་ནས་རྒྱ་ནག་གི་སློབ་གསོ་སུན་འབྱིན་དྲག་པོ་ཡིན་ནི་རེད། རྩོམ་ཡིག་ཟིག་སྤེལ་ནི་རེད། རྩོམ་ཡིག་གི་མྱིང་ང་ཆི་ཟེར་ནི་རེད་ཟེར་གི། ཁྱོད་ནམ་ཡང་རྒྱ་ནག་པར་འགྱུར་མི་ཐུབ་ཟེར་ནི་རེད། དེ་ཆི་ཟིག་ཡོད་ནི་རེད་ཟེར་གི། རྒྱ་ནག་གི་སློབ་གསོ་ནི་རྒྱུགས་སྤྲོད་རྒྱུ་ཙམ་ལྟེ་གནས་སུ་བཟུང་བའི་སློབ་གསོ་ཟིག་རེད་ཟེར་ནི་རེད། རྒྱ་ནག་གི་སློབ་གསོ་འདི་བརྒྱུད་ནི་ད་སྐྱེས་བུ་དམ་པ་ད་མཛངས་མི་ད་གསར་གཏོད་པ་ཕལ་ཆེར་སྐྱེ་མི་ཐུབ་གི་ཟེར་ནི་རེད། སྐྱེ་ས་གི་ལམ་ཁ་མེད་གི་ཟེར་ནི་རེད། སློབ་གསོ་གི་ངོས་ནས་མཚོན་ན། སྐྱེས་བུ་དམ་པ་སྐྱེ་རྒྱུ་དང་མཛངས་མི་སྐྱེ་རྒྱུ་གསར་གཏོད་པ་སྐྱེ་རྒྱུ་འདི་མཐའ་དག་སློབ་གསོ་གི་དམིགས་ཡུལ་གཙོ་བོ་ཡིན་ད་ཟེར་ནི་རེད། སློབ་གསོ་གི་ཁིར་གི་མཐར་ཐུག་གི་དམིགས་ཡུལ་དེ་ཡིན་ཟེར་ནི་རེད། རེད་དེ་རྒྱ་ནག་གི་མྱི་ཆ་གིས་གཞོན་པའི་དུས་ནས་ཕྱིའི་འཆར་སྣང་དང་། ཆི་ཟིག་གོ་ནོ་ཐུན་མོང་མ་ཡིན་པའི་འཆར་སྒོ་བློ་གྲོས་ཐམས་ཅད་པོ་དེ་མེད་པར་བཏང་མེ་སྲེག་འཇོག་གི་ཟེར། མེ་སྲེག་ནི་ད་ལྟ་རྒྱུགས་སྤྲོད་རྒྱུ་ཁོ་ན་དམིགས་ཡུལ་དུ་བཟུང་ནི་ད་ཤེས་བྱ་སྐམ་པོ་ཟིག་སྦྱངས་སྦྱངས་ནས་མཐའ་མ་མྱི་མི་འདྲ་བ་གཉིས་སྐྱེད་སྲིང་ཡེད་གི་ཟེར། དེ་གཉིས་ཀ་ཆི་ཟིག་རེད་ཟེར་དུས་རླུང་རྟ་རྒྱུག་ས་དང་རླུང་རྟ་མི་རྒྱུག་ས་གཉིས་ཀ་རེད་ཟེར། མྱི་ཚེ་དེ་དེའི་བུད་འགྱོ་གི་ཟེར། ད་ད་རེས་རླུང་རྟ་རྒྱུག་བཞག་ད་རླུང་རྟ་མ་རྒྱུག་ད་ཟེར། དེ་ཙམ་མ་གཏོགས་གང་ཟག་ཁིར་གི་ངོ་གི་བློ་རིག་གི་མེ་ཏོག་ནི་འགྲོ་ཡ་ར་ད་བརྐྱངས་ནི་ད་དེ་འདྲའི་མེད་གི་ད་ཟེར། དཔེར་ན་ཉེ་བའི་དུས་སུ་འདི་མོ་གི་གནས་ཚུལ་ཟིག་ཡོད་ནི། རྒྱ་ནག་གི་སྙན་ངག་པ་ཟིག་ག་ཡུས་ཅན་ཟེར་གྱི་ཟིག་ཡོད་ནི། རྒྱ་ནག་གི་སྙན་ངག་པ་ཡུས་ཅན་ཟེར་གི་འདུག་རྒྱུ་ཉིན་ཅིག་ཁིར་གི་ཞི་མོ་ཁྲིད་ནི་སློབ་གྲྭ་ཧ་ར་བསྐྱལ་ནི། ཞ་ཡི་ཞི་མོ་ཡིན་ནི་ཞི་ལི་ཡིན་ནི་མ་ཤེས། ད་ཞ་ཡི་བསྐྱལ་ནི་ཧ་ར་སློབ་གྲྭ་སོང་དུས་སློབ་གྲྭའི་སྒོ་ལམ་ནས་ཀྱ་ནང་ནས་རྒྱུག་ཕེ་རྒྱུ་ཡིན་ནི་དྲིལ་བརྡ་གཏོང་བྱུང་ད་ཟེར་ནི། ཞ་ཡི་ཆ་སྐབས་ནང་ད་འཚང་ཁ་ཤིག་ཤིག་གི་རྒྱུག་དུས་ན་ཞི་མོ་ཆུང་ཆུང་ཟིག་སྒོ་ལམ་ནས་གནམ་འབབ་གོ་ནོ་ཆུ་ནང་ཤི་སོང་ཐང་ཟིག་རྒྱབ་ཤིག་རྒྱབ་དུས་ཡུས་ཅན་གི་ཞིག་ལྟོས་ཟིག་ད་དུ་མྱི་ཁེར་མ་ཟིག་གི་མ་སྐྱོ་ར་ཆ་ཚང་ནང་བུད་སོང་ཟིག་དེ་གི་ད་ཡུས་ཅན་བློ་ཁོང་དུ་ཆུད་ནི་ད་མགོ་གཡུག་ཞོར་ར་ཕྱིར་ར་ཐོན་ཡོང་ཟེར་ནི་རེད། འདིའི་སློབ་གྲྭ་འདི་ཞ་ཡི་ཆ་ག་ཡང་སྙིང་ཆི་ཟིག་གསབ་གི་ཡོད་ནི་ན་དུབ་ཟིན་ནི་ཡིན་ཟིག་རེད། ད་མྱི་ཟིག་སྔོན་སོང་ནས་ཁྱིམ་ནང་ནས་འདི་རིགས་གཞི་ནས་ལོག་སོང་དུས་ད་ཡར་སྐྱོར་རྒྱུ་ལྟ་བུ་ཟིག་ན་ཆེས་མ་མཐའ་གི་མི་ཆོས་གི་ཀུན་སྤྱོད་གི་ལྟ་བ་ཟིག་རེད། ད་དེ་ཙམ་ཟིག་ན་འབྱར་མེད་གི་ཟིག་གོ་གོང་། འདི་གཅིག་གི་ཡང་སྙིང་ཆི་ཟིག་གསབ་གི་ཡོད་ནི་ན་དུབ་ཟིན་ནི་ཡིན་ཟིག་ད་རེས་དེ་ནི་བུད་སོང་དུས་ད་འཇིག་རྟེན་པའི་སློབ་གསོ་ཡིན་ན་ཆོས་གི་སློབ་གསོ་ཡིན་ན་གང་ལྟར་སློབ་སྦྱོང་ཡེད་དགོས་ན་བླང་དོར་གྱི་གནས་ལ་འཇུག་པའི་བློ། ཕྱིན་ཅི་མ་ལོག་པ་སྐྱེ་རྒྱུ་འདི། ཁིར་ཀ་སློབ་གསོ་གི་ནང་གི་གྲུབ་ཆ་གཙོ་བོ་ཟིག་རེད། རྒྱུགས་སྤྲོད་རྒྱུ་དང་ཤེས་བྱ་འབྱོར་རྒྱུ་ཡང་གལ་ཆུང་ཆུང་མ་རེད་གོ། གལ་ཡིན་དང་མིན་གི་ཤེས་བྱ་འབྱོར་དགོས་ནི་རེད། ད་ཤེས་བྱ་དེ་མྱི་རང་སྟེང་གི་རང་བཞིན་ཡ་ར་གསོ་སྐྱེད་དང་ཆགས་དགོས་གི་ཟེར། ད་བླང་དོར་གྱི་གནས་ཡིན་ཟིག་གི་ཆི་མོ་ཟིག་རེད་ཟེར་ན། དང་པོ་ང་ཆ་གི་ཡོངས་ཁྱབ། འཇིག་རྟེན་པ་དང་གྲྭ་བ་ཐམས་ཅད་དང་ཐུན་མོང་བ་ཁྱབ་པའི་སྟེང་ནས་བླང་དོར་གྱི་གནས་ཟེར་རྒྱུ་གོ་བ་བླང་ཚིག་གི། ད་མྱི་དང་མྱིའི་བར་འབྲེལ་བ་ཟིག་བྱེད་ཚུལ། ད་མྱི་ཟིག་གི་ཅིག་སེམས་བཟང་བོ་ཟིག་བྱེད་ཚུལ། གཞན་དོན་སྒྲུབ་ཚུལ། བྱ་བ་ཟིག་ཡིན་ན་ཅིག་འགྱོ་སྟངས་འདུག་སྟངས་འདི་ཐམས་ཅད་པོ་བླང་དོར་གི་ནང་འདུ་ནི་རེད། གང་ཞིག་བླང་བར་བྱ་བ་ཡིན་པ། གང་ཞིག་དོར་བར་བྱ་བ་ཡིན་པ། བླང་དོར་གྱི་གནས་ལ་འཇུག་པའི་བློ་གྲོས་མ་རྙེད་ན། ཤེས་བྱ་གི་སྟེང་ནས་ཡོན་ཏན་ཡོད་རུང་ཕམ་ཁ་རག་དོ་ནི་མྱི་མང་ང་ཟིག་ཡོད་ནི་རེད། དཔེར་ན་མྱི་ཟིག་གི་ཚན་རིག་ལག་རྩལ་གི་ཐོག་ནས་རྩིས་འཁོར་གི་ཤེས་བྱ་ཧ་ལས་པ་ཡོད་པའི་དབང་དུ་བཏང་ན་ཡང་། ཤེས་བྱ་ཡོད་པའི་དབང་དུ་བཏང་ན་ཡང་། མྱི་དེ་བསམ་པ་ནག་པོ་ཟིག་ཡིན། མྱི་དེ་མྱི་དང་མྱིའི་བར་འགྲོགས་པའི་རྩ་བ་ཉིད་ནས་ཡེད་མི་ཤེས་ནི། མྱི་དེ་རང་བཞིན་བཟང་བ་མིན་ད་རྫུན་བཤད་མཁན་ཟིག་ཡིན་དུས། དེའི་མྱི་ཚེ་དེའི་ཤེས་བྱ་ཡོད་རུང་མྱི་ཚེ་དེ་ཕམ་སོང་ནས་དཔེ་མཚོན་ཤིན་ཏུ་མང་བོ་རེད་ཟེར། དཔེ་འཇོག་ན་ང་ཅག་གི་ནང་པའི་ཆོས་ཀྱི་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་དབྱེ་བ་དོགས་སློང་མཐའ་དག་ཤེས་བཞིན་པ་ཤེས་ན་ཡང་ཟེར། མྱི་དེའི་བསམ་པའི་ནང་བསམ་པ་ནག་པོ་དུག་འདྲ་ཟིག་མེད་ཁ་ཡིན་ན། དེའི་ཤེས་བྱ་དེ་ཙམ་གྱིས་དེའི་མྱི་དེ་མྱི་མཐོང་ཆེན་པོ་ཟིག་ལོག་ཐུབ་ནི་མ་རེད་ཟེར། མྱི་ཀུན་པོའི་བརྩི་བཀུར་འོས་པ་ཟིག་ལོག་ཐུབ་ནི་མ་རེད་ཟེར། ཤེས་བྱ་དེ་ཟུར་ནས་ད་དངོས་གནས་ཐེག་ཆེན་སེམས་བསྐྱེད་རང་བཞིན་པ་ཟིག་མིན་ནའང་ལྷན་སྐྱེས་ཀྱི་ཅིག་སེམས་བཟང་བོ་འདྲ་ཟིག་ཡོད་ནས་ཅིག་ཀུན་པོ་དགའ་ས་ཟིག་ཡིན་ཟིག་གི། དེའི་ཤེས་བྱ་དེ་ཡོད་ནོ་ད་དེའི་བླང་དོར་གྱི་དབྱེ་འབྱེད་ཀྱི་ཁུར་གི་བླང་བྱ་དེའི་ཉམས་ལེན་ཡོད་ནོ་དེ་གཉིས་ཀ་ལྷན་ཅིག་ཏུ་འཛོམས་དུས་ན་དེའི་མྱི་དེ་ཀུན་པོ་བཀུར་འོས་པ་ཟིག་དང་བརྩི་འོས་པ་ཟིག་ཆགས་ནི་རེད་ཟེར་ནས། དེ་རེད་སོང་དུས་ཤེས་བྱ་རིག་པའི་གནས་ཡ་སྦྱང་དུས་ཁྱོད་དགོན་པའི་ནང་ནས་སྦྱངས་ན་འཇིག་རྟེན་པའི་ཁྲོད་ནས་སྦྱངས་ན་ཤེས་ཡོན་ན་སྦྱངས་ནས་གི་དམིགས་ཡུལ་དེ་མྱི་བཟང་ང་ཆགས་ནི། མྱི་འདིའི་བླང་དོར་གྱི་དབྱེ་བ་འབྱེད་ཤེས་རྒྱུ་དེ་གཙོ་བོ་ཟིག་ནི་རེད་ཟེར། དུད་འགྲོ་དང་མྱི་གཉིས་ཀའི་དབྱེ་བ་འབྱེད་བྱེད་ཀྱི་གཙོ་བོ་བླང་དོར་གྱི་ཁྱད་པར་འབྱེད་ཤེས་མི་ཤེས་ཀྱི་སྟེང་ནས་ཡོང་གི་ཡོད་ནི་རེད་ར། མྱི་ཟེར་རྒྱུ་བོ་འདི་འཕྲལ་ཕུགས་ཀུན་པོ་བསམ་བློ་བཏང་ན་བླང་དོར་གྱི་དབྱེ་བ་འབྱེད་ཤེས་ནི་གི་འགྲོ་བ་མིའི་རིགས་ཀྱི་དཔལ་ཡོན་འདི་ཟུར་ནས་ཡོང་ནི་རེད་ཟེར། དེའི་སོང་དུས་བླང་དོར་གྱི་གནས་ཡང་དག་པ་ཤེས་པ་ལ་མང་དུ་ཐོས་པ་བསྟེན་ནི་དང་སློབ་སྦྱོང་ཡེད་དགོས་ནི་རེད། བླང་དོར་གྱི་གནས། ད་དེ་ནི་སྐབས་འདི་ནས་ད་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། གཙོ་བོ་ཐར་པ་གསུང་གི་ཡོད་ནི་རེད། ད་ཐར་པ་ནང་པའི་ཆོས་ཀྱི་སྟེང་ནས་ཐར་པ་གསུང་གི་ཡོད་ནི། ཐར་པ་ཟེར་གི་འདུག་རྒྱུའི་གོ་དོན་འདི་རྒྱ་གར་གྱི་རིག་གནས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་རེད་ད། སྡུག་བསྔལ་མཐའ་དག་ལས་གཏན་དུ་ཐར་བའི་ཐར་པ་ཟེར་རྒྱུ་ཟིག་བཙལ་ནི་རེད། རྒྱ་གར་གྱི་མཁས་པ་མང་གི། ཕྱི་ནང་གི་མཁས་པ་མང་གི། ཡོ་རོབ་ཀྱི་མགོ་སེར་ཆེ་གིས་རྒྱ་གར་བ་ཆ་ཤག་རྒྱག་ནི་རེད། རྒྱ་གར་ཚ་བ་ཆེ་ནི་ཚ་བ་གི་མ་བླས་དེ་མེད་དུས་དེ་ནས་སོང་ནི་ད་ནགས་ཆེ་གི་རྩ་སྡོང་བོ་ཆེ་གི་རྩ་བསྡད་ནི་ལྷོད་ལྷོད་ཡི་བསམ་བློ་བཏང་ཟིག་ཟེར་ནི་རེད་ད། ཚ་བ་ཆེ་ནི་ཕྱི་སོ་སྙིགས་ནི་མ་དུས་ད་སྡོང་བོ་ཆེ་གི་ད་ས་རྒྱབ་ནི་ད་བསམ་བློ་བཏང་ནི་བསམ་བློ་བློ་ཡུལ་དུ་མི་ཤོང་བ་ཏག་ཏག་དེ་རེད་བཏང་འོང་ཟིག་ཟེར་ནི་མགོ་སེར་ཆེ་གི་དེ་མི་བཤད་དཔེ་ནི། རེད་ད། གང་ལྟར་དངོས་གནས་བཤད་ན་ཐར་པ་ཟེར་རྒྱུ་དེ་ད་ག་ཟིག་ཚིག་ཙམ་གི་འཆར་སྣང་ཙམ་མ་ཡིན་པ། པཎྜི་ཏ་རྣམས་ཀྱིས་ཐར་པའི་རྣམ་གཞག་གཏན་ལ་ཕབ་པ་དེ་གྲུབ་པའི་དབང་ཕྱུག་རྣམས་ཀྱིས་ཉམས་སུ་བླངས་ནས་རྟོགས་པ་དངོས་སུ་སྐྱེས་མྱོང་ནི་རེད་ར། དེ་ཡི་སོང་དུས་ད་རང་སྡོང་རྒན་ཟིག་གི་རྩ་ནས་སོང་ནི་ད་སྟོང་བསམ་ཟིག་བཅང་གི་བསྡད་ནི་ཙམ་མ་རེད། རེད་དེ་ད་ཐར་པ་ཟེར་གི་འདུག་རྒྱུའི་གོ་དོན་གི་ཐོག་ནས་རྒྱ་གར་ན་གྲུབ་མཐའ་བཤད་སྟངས་མི་འདྲ་མང་བ་ཐོན་ཁྱེར་འོང་ནི་རེད། ཁ་ཤས་ཟིག་གིས་ཐར་པ་ཟེར་རྒྱུ་གནས་ཡ་ངོས་བཟུང་ནི་རེད། ད་ནམ་མཁའི་ན་གདུགས་དཀར་བོ་གྱེན་དུ་བསྒྲེངས་པ་ལྟ་བུ་ཟིག་ནི་གནས་ཟིག་ག་སྐྱེས་བཞག་དུས་ཁྱད་པར་བ་གཞན་ཟིག་ག་སྐྱེས་བཞག་དུས་ཐར་སོང་ནི་བསམ་བློ་བཏང་མཁན་ཡོད་ནི་རེད། ཁ་ཤས་ཟིག་གིས་ད་ཐར་པ་ཟེར་རྒྱུ་ལུས་ངག་གི་ལུས་ཀྱི་ཐོག་ག་དཀའ་ཐུབ་བསྟེན་ནི་ད་ལུས་ཀྱི་ཐོག་ག་དཀའ་ཐུབ་བསྟེན་ནི་འཇིག་རྟེན་གྱི་ང་ཆ་གི་ད་ལྟའི་གི་ལུས་ངག་གི་ཉོན་མོངས་རགས་པ་འདི་སྒོ་ནས་འགྲོ་ཁག་ནི་ད་འདི་གཞན་པ་གནས་སྐབས་གཞན་པ་འདྲ་ཟིག་བྲལ་སོང་ཟིག་གི་དེ་མྱིང་ང་ཐར་པ་ཟེར། འདོད་པའི་ད་ལྟའི་གི་ཉོན་མོངས་རགས་པ་ལུས་ངག་གི་ཉོན་མོངས་རགས་པ་འདི་དག་ཐམས་ཅད་ལ་སྐྱོན་ལྟོས་ལྟོས་སྐྱོན་རེད་བསམ་བསམ་ནི་ད་ལྟ་བར་ཟིག་དངོས་གནས་དྲང་གནས་སྐྱོན་ཅན་དུ་མཐོང་ནི་སེམས་ཞི་ནི་སེམས་ཀྱི་སྟེང་གི་ཟས་དང་ལོངས་སྤྱོད་དང་རོལ་ནི་ཏིང་ངེ་འཛིན་བསྟེན་ནི་ཐོབ་རྒྱུ། ཏིང་ངེ་འཛིན་གྱི་ནང་གནས་ནི་ད་དེ་ཐར་བ་འདོད་པ་དེ་ད་རྒྱ་གར་གྱི་མུ་སྟེགས་པའི་ཆོས་ཀྱི་ནང་གི་ཕལ་ཆེར་ཟབ་ཤོས་ལྟ་བུ་ཟིག་རེད། རེད་དེ་ནང་པའི་ཐར་པ་ད་ཆི་ཟིག་གསུང་དགོས་ནི་རེད་ཟེར་ན། དེའི་སེམས་ཀྱི་གནས་ཆ་བརྟན་པོ་ཙམ་གྱིས་ད་འགྲུབ་མེད་གསུངས་ནི་རེད། དེའི་སེམས་ཀྱི་གནས་ཆ་བརྟན་པོ་དེའི་གནས་སྐབས་པ་ད་འདོད་པའི་ཡོན་ཏན་ཐམས་ཅད་ལ་སྐྱོན་དུ་སྒོམ་སྒོམ་དུ་བསམ་བསམ་ནི་བར་ཟིག་ག་སྐྱོན་ཅན་འདྲ་ཟིག་ག་སྣང་ནི་སེམས་ཧ་ར་ཞི་བ་ཙམ་ཡིན་མ་གཏོགས། འདོད་པའི་ངོ་བོ་འདི་དག་ལ་སྲེད་པའི་སྲེད་པ་དང་འདི་དག་གི་རྒྱུའི་རྩ་བའི་བདག་ཏུ་འཛིན་པའི་འཛིན་སྟངས་སུ་མ་བྱུང་བ་ཐར་བ་ཐོབ་ཚུལ་མེད་ཟེར་ནི་རེད། དེ་གི་འདིར་སེམས་བྱུང་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན་ཟེར་ནི་དཔལ་ལྡན་ཆོས་ཀྱི་གྲགས་པས་དེ་གསུངས་ནི་རེད། གང་ལྟར་ཉོན་མོངས་པའི་བློ་གི་ཡུལ་ལ་འཇུག་པའི་འཛིན་སྟངས་སེམས་བྱུང་བའི་སྒོ་ནས་ཐར་བ་ཐོབ་སྟངས་དེ་ནང་པའི་ཐུན་མོང་མ་ཡིན་པའི་ཐར་བ་ཐོབ་སྟངས་རེད་ཟེར་ནི་རེད། ད་དེའི་དུས་ཀྱི་གཅིག་གི་ཆོས་པ་ཟིག་གི་རྣམ་པ་ཀུན་ཏུ་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ནི་ཁ་ན་མ་ཎི་ལྟ་བུ་ཟིག་འདོན་གི་གསུངས་ནི་རེད། འཇམ་མགོན་བླ་མས། རེད། ད་དེའི་ཐར་པ་དེ་དཔེར་ན་གྲོང་ཚོ་ཟིག་ཡིན་ཁ་ཆེ་ཟེར། གྲོང་ཚོ་ཟིག་གྲོང་ཟིག་ཧར་ན་ཡོད་ཁ་ཡིན་ན། ནུབ་མོ་སྨག་ནག་ནི་ད་ལམ་ཁ་རྩ་བ་ཉིད་ནས་མི་རིག་ནས་གནས་སྐབས་ང་འདི་ན་ཡོད་ཁ་ཡིན་ན་ང་དེའི་གྲོང་ཚོ་དེ་ནང་འགྱོ་ཤེས་ཀྱི་རེད་ན་ཤེས་ཀྱི་མ་རེད་ཟེར་ནི་རེད། ད་རྩ་བ་ཉིད་ནས་ཤེས་ནི་མ་རེད། ད་ཆི་ཟེར་དགོས་ཟེར་ན་ལམ་རིགས་གཅིག་གི་མཆོད་མེ་ཟིག་ལག་བཞག་ན་སྒྲོན་མེ་བཏགས་ནས་སོང་ཙི་གི་གྲོང་ཚོ་དེ་ནང་སླེབས་ནི་རེད་ཟེར། ད་སྒྲོན་མེ་དེ་ཆི་མོ་ཟིག་རེད་ཟེར་ན་ཡང་དག་པའི་ཐོས་པ་དེ་སྒྲོན་མེ་ལྟ་བུ་ཟིག་ཡིན་ཟེར་ནི་རེད། ཐར་བའི་ལམ་མ་འགྱོ་མ་ཤེས། ད་ཐར་བའི་ལམ་ཟེར་དུས་གྲོང་ཚོ་ཟིག་ག་འདི་དཔེ་སྦྱར་ནི་རེད་མ། ནང་པའི་ཐར་པ་ཟེར་རྒྱུ་དེ་གང་ཟག་གི་སེམས་ཀྱི་གནས་རིམ་གྱི་སྟེང་ནས་ཡོང་རྒྱུ་ཟིག་མིན་ན་གྲོང་བ་ཟིག་གི་ནང་འགྱོ་དགོས་ནི་དེ་མ་རེད། ད་ཧ་གོ་དགོས་ནི་རེད་ཀྱི། བླང་དོར་གནས་ལ་ཀུན་ནས་འཐོམས་པས་མིན་ཟེར་ན། ད་བླང་བྱ་གང་ཡིན་དོར་བྱ་གང་ཡིན་གྱི་གནས་ཧ་མ་གོ་བའི་རྨོངས་པ་འདི་ལམ་ཁ་མ་རིག་ན་ནགས་ལྟ་བུའི་སོང་འདུག་ནོ་ལྟ་བུ་ཟིག་རེད་ཟེར། ད་ཕ་མའི་ཁོག་ནས་སྐྱེས་ནས་ཡར་ལོ་ཙི་གེ་ཟིག་ཆགས་ནས་ཡོང་དུས་རང་བཞིན་གྱི་མྱོང་བ་དང་རང་བཞིན་གྱི་འགྲོ་སྟངས་ཀྱི་ཐོག་ནས་མྱི་གི་བླང་དོར་ཕྲན་བུ་ཕྲན་བུ་འབྱེད་ཤེས་ནི་རེད་ཡ། ད་ཟ་མ་གང་ཟོས་ན་ཉན་མི་ཉན། རྡོ་ཟོས་ན་མི་ཉན་ནོ། རྩམ་པ་ཟོས་ན་ཉན་ནོ། དེ་ཙམ་གྱི་རང་བཞིན་གྱི་ཤེས་ཡོང་ང་ཟེར། རེད་དེ་རང་དང་སྤྱིའི་མཚན་ཉིད་ལ་དཔྱོད་པའི་ཤེས་རབ་རྩ་བ་ཡིས་ཁྱེར་འོང་ནི་ད་བླང་དོར་གྱི་ཁྱད་པར་འབྱེད་པ་འདི་ལྷན་སྐྱེས་ཀྱི་བློ་གི་རྟོགས་པ་གི་ཤེས་རྒྱུ་རྩ་བ་ཉིད་ནས་མ་རེད་ར། སློབ་སྦྱོང་ལ་བརྟེན་དགོས་གི་ད། དེའི་ཚིག་འདིའི་མུན་པ་དེ་ཡང་དག་པའི་ཐོས་པའི་སྒྲོན་མེས་བསལ་དགོས་ད་གསུངས་ནི་རེད་འཇམ་མགོན་བླ་མས། དེའི་སོང་ཙི་གི་ད་སློབ་སྦྱོང་གི་ངོས་ནས་བལྟས་ཙི་གི་ཟེར་དགོས་པ། མཚན་ཉིད་རིག་པའི་ངོས་ནས་བལྟས་ཙི་གི་བླང་དོར་ཟེར་རྒྱུ་སྐད་ཅིག་གཉིས་པ་རེད། རིམ་པ་གཉིས་པ་རེད། ཐོས་པའི་སྒོ་ནས་ཐོས་པའི་གནས་སྐབས་འདི་རེད། བླང་དོར་གསུངས་མེད་གི། བླང་དོར་གནས་ལ་ཀུན་ནས་འཐོམས་པས་མིན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་བ་ཟེར་ན་ཐོས་པའི་གནས་སྐབས་བླང་དོར་ཟེར་རྒྱུ་གསུང་གི་མེད་ཟེར་ནི་རེད། དེའི་གོ་དོན་ཆི་མོ་ཟིག་རེད་ཟེར་ན། དཔེར་ན་ང་ཅག་གིས་མདུན་ཅོག་འདི་བདེན་པར་གྲུབ་པ་རེད་ན་མ་རེད་ཟེར་ནས་སྐབས་བླང་དང་དོར་བྱ་གི་རྣམ་གཞག་ཡོད་ནི་མ་རེད། འདི་ཤེས་བྱའི་རྣམ་གཞག་ཁོ་ན་འདི་རིགས་བཤད་པ་བརྒྱབ་ན་འདི་བདེན་པར་གྲུབ་པ་ཟིག་རེད་ན་མ་རེད། ང་ཚོའི་བློ་གི་འདིའི་སེམས་མ་མདུན་ཅོག་ཟེར་ན་བློ་གི་ཤར་སྟངས་བཟོ་རྒྱུ་དང་མདུན་ཅོག་ཁུར་གི་དོན་དངོས་གཉིས་ཀ་མཚུངས་གི་ན་མི་མཚུངས་གི་བསམ་ན་དཔྱད་པ་བརྒྱབ་ནས་སྐབས་བླང་དོར་གི་སྐད་ཆ་ཡོད་ནི་མ་རེད་དོ། དཔྱད་པ་བརྒྱབ་ན་མ་མཚུངས་དུས་སྐབས་དེ་མ་མཚུངས་པ་ཐག་ཆད་སོང་ན་ང་ཚོའི་ལྷན་སྐྱེས་ཀྱི་བློ་འདིས་མདུན་ཅོག་གི་རང་བཞིན་འཛིན་སྟངས་འདི་ནོར་འདུག་གི་བསམ་ནས་དེའི་ངོས་འཛིན་དེ་ད་དང་སྙན་འཇོག་ཁ་དུས་ད་བླང་དོར་གི་སྐད་ཆ་དེ་ནས་ཐོན་གྱི་རུང་། ད་འཁྲུལ་སོང་དུས་ད་འཁྲུལ་བ་དེ་ལྡོག་དགོས་གི་ར། ད་མ་འཁྲུལ་བའི་བློ་གསར་དུ་སྐྱེ་དགོས་གི་ན་བླང་དང་དོར་ཟེར་རྒྱུ་སྐད་ཅིག་གཉིས་པ་ནས་ཡོང་རྒྱུ་ཟིག་རེད་མ་གཏོགས་དང་པོ་ཤེས་བྱ་ཡུལ་གྱི་རྣམ་གཞག་འཇུག་གི་སྐབས་བླང་དོར་གི་སྐད་ཆ་ཡོད་ནི་མ་རེད། མྱི་ཟེར་རྒྱུ་སྐྱེ་བ་སྔ་ཕྱི་ཡོད་གི་ན་མེད་གི། ཚེ་སྲོག་ཟེར་རྒྱུ་ཆི་ཟིག་རེད། འཇིག་རྟེན་ན་མཐའ་ཡོད་གི་ན་མེད་གི། འདི་ཅན་པོའི་སྐབས་བླང་དོར་གི་སྐད་ཆ་ཡོད་ནི་མ་རེད། ཤེས་བྱ་གཞིའི་རྣམ་གཞག་ཁོ་ན་བཤད་གི་ཡོད་ནི་རེད། དེའི་སོང་དུས་གི་ཅིག་ནང་པ་སངས་རྒྱས་མངོན་པའི་སྡེ་སྣོད་གི་གནས་སྐབས་ད་ཕལ་ཆེར་དབུ་ཚད་གཉིས་ཀྱི་སྐབས་ཤེས་བྱ་གཞིའི་རྣམ་གཞག་གི་བཤད་ནི་འགྱོ་རྒྱུ་མ་གཏོགས་བླང་དོར་གི་སྐད་ཆ་ལེའུ་གཉིས་པ་དུ་སོང་ནས་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་མ་གཏོགས་ལྟ་བ་རང་གི་སྐབས་བླང་དོར་སྐད་ཆ་ཡོང་ནི་མ་རེད། ད་ཕ་རོལ་ཏུ་ཕྱིན་པའི་རྒྱ་ཆེ་བའི་ལམ་གྱི་གནས་སྐབས་གཞིའི་རྣམ་གཞག་གཏན་ལ་ཕབ་བཞག་ནོ་དེ། ཨོ་ད་དེ་མོ་ཟིག་རེད་ཨ། དེ་ཡིན་ན་ད་འདི་འདི་རེད་ནོར་བ་རེད། འདི་འདི་རེད་འཁྲུལ་བ་རེད། འཁྲུལ་བ་སྤང་མ་ནོར་བ་ལེན་དགོས་ག་ཟེར་ནས་བླང་དོར་གི་སྐད་ཆ་དེ་རིགས་ཡོང་ནི་རེད། དེ་བཞིན་དུ་ད་གི་ཅིག་གིས་ཐར་བ་ཟེར་གི་འདུག་རྒྱུ་དེ་ཆི་ཟིག་ནས་ཐར་ཟེར་ན། ད་སྒྲ་བཤད་ཙམ་ཡིན་ན་སྡུག་བསྔལ་ལས་ཐར་བའི་ཐར་བ་རེད། ད་སྡུག་བསྔལ་ཟེར་རྒྱུ་ཆི་ཟིག་ཡོང་གོ་གི་བསམ་ནོ་དེ་བསམ་བློ་བཏང་ན་ཐོས་པའི་གནས་སྐབས་དེ་རིགས་བསམ་བློ་བཏང་ནི་རེད། སྡུག་བསྔལ་ཟེར་གི་འདུག་རྒྱུ་དེ་མྱོང་བ་ཟིག་ཡོད་ག། མྱོང་བའི་ཚོར་བ་འདི་ཁ་ཟས་ཞིམ་པོ་ཡོད། གོན་པ་ཞིམ་པོ་ཡོད་ནི་དང་དངོས་པོའི་མཐུན་རྐྱེན་འཛོམས་པ་ཙམ་གྱིས་སེམས་དེ་བདེ་བ་ཨེ་འབྱུང་གི་མི་འབྱུང་གི། ད་སེམས་ཚོར་གི་བདེ་སྡུག་དེ་ཉིན་དེ་ཤུགས་ཆེ་གི་ན་ལུས་ཚོར་གི་བདེ་སྡུག་འདི་ཤུགས་ཆེ་གི། དེ་ཐམས་ཅད་ད་ཞིབ་འཇུག་ཡིན་ན་བདེ་སྡུག་གི་འབྱུང་རྩ་གནད་དོན་བྱུང་རིམ་ཆ་ཚང་ཞིབ་འཇུག་ཡིན་ན་ཐོས་པའི་གནས་སྐབས་ཐག་བཅད་ནི་ད་གི་སྐད་ཅིག་གཉིས་པ་འདི་བླང་དོར་གི་སྐད་ཆ་ཡོང་དགོས་ནི་རེད་ད་གསུངས་ནི་རེད་རྗེ་རིན་པོ་ཆེས། ད་རེས་སོང་ཙི་གི་གང་ལྟར་གི་ཅིག་གིས་ད་ང་ཚོའི་དགོན་སྡེའི་ནང་གི་སློབ་སྦྱོང་ཟིག་ཡིན་ན་དེ་རེད། ད་དགོན་སྡེའི་ནང་གི་སློབ་སྦྱོང་ཟིག་ཡིན་ན། དགོན་སྡེའི་ད་སྒྲིག་རིམ་ཟེར་གོ་ག། སྒྲིག་རིམ་གི་ནང་ནས་དང་པོ་མང་དུ་ཐོས་པ་རྒྱ་ཆེན་བཙལ་རྒྱུ་བོ་དེ་ཤིན་ཏུ་གལ་ཆེན་པོ་རེད། གི་ཅིག་གི་ད་རེས་རྟོགས་བརྗོད་མདུན་ལེགས་མ་འདི་རིགས་ལྟ་རྒྱུ་བོ་ཡང་། གཅིག་ནས་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་ལྟ་བུའི་ངེས་པ་དོན་གྱི་སྐྱེས་བུ་དམ་པའི་རྣམ་པར་ཐར་པ་རྗེས་སུ་ཡི་རང་ཡིན་ན་བསོད་ནམས་ཀྱི་ཚོགས་བསམ་གྱིས་མི་ཁྱབ་པ་རེད། དངོས་གནས་དྲང་གནས་སྐལ་བ་བཟང་པོ་རེད་བསམ་གི་ར། གཉིས་ནས་ཁོང་གི་སྐུ་ཚེའི་བགྲོད་ལམ་ལྟ་བུ་ཟིག་ནས་ང་ཚོའི་དགོན་པའི་གི་སློབ་གསོ་དང་སྒྲིག་རིམ་དོ་དམ་ལམ་མི་འགྱོ་ཕྱོགས་གི་ཅིག་གི་དེ་རིགས་བསམ་བློ་གཏང་དགོས་རྒྱུ་ཟིག་རེད་བསམ་གི། དེ་ཡི་སོང་ཙི་གི་ནང་པ་སངས་རྒྱས་པའི་ཆོས་འདི་ཤེས་བྱ་རིག་པའི་ཡོན་ཏན་ཤེས་རབ་རྩ་བ་བྱས་པའི་ཆོས་ལུགས་ཟིག་ཡིན་དུས་མང་དུ་ཐོས་པ་རྒྱ་ཆེན་བཙལ་རྒྱུ་དེ་དགོན་པ་ཟིག་གི་ལས་གཞི་དང་པོ་དེ་རིགས་ངོས་འཛིན་བྱེད་རྒྱུ་རེད་བསམ་གི། ད་གི་ད་བླང་དོར་གྱི་གནས་ཀྱི་ཁྱད་པར་དུ་སོང་འབྱེད་རྒྱུ་མཐར་གང་ཟག་རང་རང་གི་ཉམས་ལེན་དུ་ཐུག་སོང་ནི་ཟིག་རེད་ད། དེའི་མང་དུ་ཐོས་པ་བཙལ་རིའི་བཙལ་སྟངས་དང་མང་ཐོས་ཀྱི་ལྟ་བ་དེ་ཆི་ཟིག་གི་དོན་དག་ཡིན་ད་ཆི་ཟིག་གི་རྒྱུ་མཚན་ཡིན་ད་གི་ཅིག་ཧ་གོ་དགོས་གི། དེས་ན་ད་གང་ལྟར་ད་མདོར་བསྡུས་སུ་བཤད་ན་དེ་མོ་ཟིག་རེད། བླང་དོར་གནས་ལ་ཀུན་ནས་འཐོམས་པས་མིན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་བར། ལམ་མི་ཤེས་ན་ཐར་པའི་གྲོང་མཆོག་ཏུ། འཇུག་པར་འགྱུར་བ་སྨོས་ཀྱང་ཅི་ཞིག་དགོས་ཟེར། དེ་གི་གཅིག་གིས་ཐམས་ཅད་རྒྱུ་རྒྱུགས་སྤྲོད་རྒྱུ་དེ་ཡང་གལ་ཆུང་ཟིག་རེད་ཟེར་ན་མི་གོ། ཁྱེད་རྣམ་པ་ཅིག་ཧ་གོ་དགོས་ནི་རེད། རྒྱུགས་སྤྲོད་ནས་རྒྱུགས་ཟིག་གི་སྟེང་ནས་རྒྱུགས་འདི་ཆི་མོ་ཟིག་རེད་ཟེར་ན་མྱི་ཟིག་གི་སློབ་སྦྱོང་གི་ཚད་ཆི་མོ་ཟིག་ཡིན་ལྟ་སྐྱེད། ད་གི་རྒྱུགས་ཤོག་དང་འདི་ཁ་ཕྱོགས་གི་མྱི་གི་སློབ་སྦྱོང་གི་ཁ་ཕྱོགས་དང་ཆི་ཟིག་ཡིན་རུང་། ད་རྒྱུགས་འདི་རྒྱུ་མཚན་མང་ཡོད་ནི་རེད། རེད། ད་རྒྱུགས་སྤྲོད་ཙམ་དམིགས་ཡུལ་དུ་བཟུང་ནས་སློབ་གསོ་དེ་མ་འགྲིག་པ་རེད་ཟེར་ནི་རེད། དེ་གི་ཅིག་གི་གྲྭ་བ་ཟིག་མ་དགོས་འཇིག་རྟེན་པའི་ཁྲོད་ནས་ཡང་དེ་རིགས་བཤད་གི་ཡོད་ནི་རེད་ད། དེ་ན་ཡང་སློབ་སྦྱོང་གི་གྲུབ་འབྲས་རྒྱུགས་ཤོག་གི་ལྟ་མི་ཐུབ་རྒྱུ་ཆི་ཟིག་ཡོད་ནི་རེད་ཟེར་ཁ་ཡིན་ན། དཔེར་ན་ཐམ་ངི་ཟེར་རྒྱུ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་དབྱེ་བ་དོགས་གཅོད་ཁ་ཚང་བོ་ཁྱོས་ཤེས་ཡོད་མེད་རྒྱུགས་སྤྲོད་གི་ལྟ་ཐུབ་ནི་རེད། རེད། ད་ཁྱོད་སེམས་བཟང་པོ་ཟིག་ཡོད་མེད་རྒྱུགས་ཤོག་གི་རྩ་བ་ཉིད་ནས་ལྟ་ཐུབ་ནི་མ་རེད་ར། འདི་མྱི་འདི་སེམས་ཡག་པ་ཟིག་ཡིན་ན་ཡ་རྒྱུགས་ཤོག་ཟིག་བྲིས་ད་ཟིག་རྩ་བ་ཉིད་ནས་འབྲི་ཐུབ་ནི་མ་རེད་ཟེར། དེ་རིང་སོང་ཙི་གི་མྱི་འདི་སེམས་བཟང་བ་ཟིག་ཡོད་མེད་ད་མྱི་འདི་ཏག་ཏག་བྱ་བ་ཟིག་ག་ཐུག་དུས་ཁིར་གི་ད་ཁ་གི་ཆི་གོ་ཤེས་བཤད་ཐུབ་རུང་བྱ་བ་ཟིག་ག་ཐུག་དུས་ཏག་ཏག་ཁིར་གི་ཅིག་ཁིར་ཀ་ཕན་ནི་བླང་དོར་གི་དབྱེ་བ་ཟིག་འབྱེད་ཤེས་མི་ཤེས་དུ་རྒྱུགས་ཤོག་གི་ལེན་ཐུབ་ནི་མ་རེད་ཟེར། འདི་ཅན་པོ་དུ་མྱི་གི་འབྱུང་ཕུགས་གི་སྟེང་ནས་གཙོ་བོ་ཟིག་ནི་རེད། མྱི་འདི་མྱི་ཚེ་གི་ནང་རྒྱལ་ཁ་ཡག་པ་ཟིག་ཐོབ་མི་ཐོབ་བ་འདི་ཅན་པོ་འབྱུང་ཕུགས་དེ་འདྲ་ར་གཙོ་བོ་ཡོད་ནི་རེད་ཟེར། མྱི་འདི་ཙི་གེ་ཟིག་འབྱུང་ཕུགས་སློབ་གསོ་ཟེར་གོ་ག་དེང་སང་། ད་འབྱུང་ཕུགས་སློབ་གསོ་ཟེར་ན་ཆོག་གི། བྱང་ཚད་སློབ་གསོ་ཟེར་ན་ཆོག་གི། དེ་གི་ཅི་ཟེར་ར་བསྒྱུར་གོ་ནི་རེད། ད་དབྱིན་སྐད་གི་ཆི་ཟིག་ཟེར་ན་མི་ཤེས། ད་རྒྱ་ཆ་གི་素质教育ཟེར་རྒྱུ་ད། འབྱུང་ཕུགས་སློབ་གསོ་ཟེར་གི་འདུག་རྒྱུ་ད་ཅན་པོ་མྱིའི་འབྱུང་ཕུགས་འདི་སློབ་གསོ་གོ་ནི་གི་གཙོ་བོ་ཡིན་ཟེར་གོ་ནི། མྱི་འདི་ཅིག་སེམས་བཟང་བོ་ད་ཅིག་དངོས་གནས་དྲང་གནས་སྤྱི་ཚོགས་གི་ནང་ཕན་བདེ་སྐྱེད་བྱེད་གི་མྱི་ཟིག་ཡོང་རྒྱུ་དེ་གཙོ་བོ་ཡིན་ཟེར་ནི་མ། ཚན་རིག་གི་ལག་རྩལ་ད་དཔེ་འཇོག་ན་རྩིས་འཁོར་གི་ལག་རྩལ། དེ་བཞིན་དུ་ད་ཅིག་གི་ཅིག་གི་བཟོ་ལས་གི་ལག་རྩལ། དེ་བཞིན་དུ་ད་ཚོང་ལས་གི་ནང་གི་ཁིར་གི་ཆེད་ལས་གི་ཤེས་བྱ་ཙམ་དུ་སློབ་གསོ་གི་དམིགས་ཡུལ་གཙོ་བོ་མིན་ཟེར་ནི་རེད། ཤེས་རབ་རྐྱང་བ་ཟིག་གི་ངོས་ནས་མཚོན་སོང་ན་ཤེས་རབ་དེ་རལ་གྲི་32མ་ཟེར་ནི་རེད་ར། ཤེས་རབ་གི་སྟག་ག་རལ་གྲི་དེ་ཡག་ག་ཡག་གཡུག་ནི་ད་དགྲ་གཅོད་ནི་རང་དམག་གཅོད་བྱེད་ཚུལ་དགོས་རྒྱུ་དེ་སེམས་གི་སེམས་བཟང་པོ་དགོས་ཟེར་ནི་རེད། དེའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཕན་ཟིག་བཏགས་ན་མྱི་ཤེས་རབ་ཅན་ཟིག་དང་ཤེས་རབ་མེད་ས་ཟིག་ཡོན་ཏན་མེད་ས་ཟིག་དང་ཡོད་ས་ཟིག་གཉིས་ཕན་བཏགས་ན་ཡོན་ཏན་ཡོད་ས་བོ་ཕན་བཏགས་ན་རླབས་ཆེ་ནི་རེད། གནོད་སྐྱེལ་ན་ཡང་ཡོན་ཏན་ཡོད་ས་བོ་གནོད་སྐྱེལ་ན་རླབས་ཆེ་ནི་རེད་ད། ཤེས་རབ་ཁིར་ཀ་རལ་གྲི་32མ་ཟེར་ན་སུ་ར་མགོ་བརྒྱབ་ན་ངོ་སྐྲག་ནི་རེད། ཧ་ར་བརྒྱབ་ན་སྐྲག་ནི་རེད། ད་དེའི་རལ་གྲི་དེ་ལེགས་པའི་ཕྱོགས་མ་གཏོགས་སྡུག་པའི་ཕྱོགས་མི་གཡུག་སྤྱད་པོ་ཆི་ཟིག་དགོས་ཟེར་ན་མྱི་དེའི་འབྱུང་ཕུགས་ཡ་ཐུག་འདུག་ཟེར་ནི་རེད། ད་གི་འབྱུང་ཕུགས་དེ་འབྱུང་ཕུགས་དེ་ཡང་ལྷན་སྐྱེས་ཟིག་མ་རེད། རང་བཞིན་གི་སྐྱེས་ནས་ཡོང་རྒྱུ་ཟིག་རེད་ད་གསུངས་ནི་རེད་ད། དེ་རིང་སོང་དུས་བླང་དོར་གྱི་གནས་ལ་ཀུན་ནས་མཐུན་པའི་མིན། ཐོས་པའི་སྒྲོན་མེ་གསལ་དགོས་ཟེར་ནི་རེད། འུ་ཅག་གིས་ཚད་མ་དང་ཚད་མིན་གྱི་རྣམ་གཞག་གི་དབྱེ་བ་ཕྱེ་ཁྱེར་འོང་དུས། བླང་དང་དོར་བྱའི་དངོས་པོ་ཡི། འཇུག་ལ་ཐེ་ཚོམ་ཡིན་ཕྱིར་དང་ཟེར་ནི་ད་དཔལ་ལྡན་ཆོས་ཀྱི་གྲགས་པས་གསུང་གི་ཡོད་པ་ཡང་དགོངས་དོན་དེ་རིགས་ཟིག་གིས་གསུང་གི་ཡོད་ནི་རེད། ད་ཁྱེད་རྣམ་པ་ཅིག་ཧ་གོ་དགོས་གི་བསམ་གི། ཨོ་དེ་རེད། ད་མུ་ཅི་ཞིག་དགོས། དེ་ཉིད་ཕྱིར་ན་མི་ཕམ་ཆོས་རྗེ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེས། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ད་རྗེ་ཙོང་ཁ་བ་ཆེན་པོས་བླང་དོར་གྱི་གནས་ཡང་དག་པ་ཧ་གོ་ནི་ད་དེ་ནས་ད་ཐར་བ་ཡིན་ན་ཆོག་གི། གང་ལྟར་ཕུགས་བསམ་དུ་དེ་རིགས་སྒྲུབ་རྒྱུའི་ཆེད་དུ་ཐོས་པ་རྒྱ་ཆེན་པོ་བཙལ་དགོས་གི། ད་ཐོས་པ་རྒྱ་ཆེན་པོ་བཙལ་དགོས་ན་རྗེ་ཙོང་ཁ་བ་ཆེན་པོའི་དུས་རབས་དེ་ད་བོད་ཁ་གངས་ཅན་ན་གཙུག་ལག་རིག་གནས་སྦྱང་ས་ཆི་ཟིག་ཡོད་གི། ད་ཆི་ཟིག་ག་སྦྱང་དགོས་གི་དེ་ཟེར་ན། ད་མི་ཕམ་ཆོས་རྗེ་དང་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་གཞུང་དེ་ད་སྐབས་དེ་དུས་ཁོང་གི་ད་སྦྱང་བྱ་གཙོ་བོ་རེད་ཟེར། ད་ཁ་རྩང་གི་ཅིག་གི་ཕར་ཕྱིན་ན་སྦྱང་བ་ཡིན་སྐོར་ཟིག་ག་མདོར་བསྡུས་ཟིག་བཤད་ནི་ད་དེ་ཡིན་ནི་རེད། ད་དེ་ད་རྗེ་རིན་པོ་ཆེ་གི་ཐོས་པ་ཟེར་གི་འདུག་རྒྱུ་ལྟ་ཚུལ་འདི་མོ་ཟིག་རེད་ཟེར་ན། ཐོས་པ་ཟེར་རྒྱུ་ལྟ་ཚུལ་འདི་མོ་ཟིག་ཡོད་ནོ་གི་ཐོས་པའི་གི་ལྟ་བ་འདི་གི་ད་རྗེ་ཙོང་ཁ་བ་ཆེན་པོའི་ད་མང་དུ་ཐོས་པ་དང་གཞན་དང་མི་མཚུངས་པ་ཟིག་སྒྲུབ་ཐུབ་ཅིག་གི་རྒྱུ་མཚན་དེ་རེད། ཁ་རྩང་གི་ཅིག་མགོ་ནས་མདོར་བསྡུས་ཟིག་སོང་ནི་རེད། སྔོན་ཟིག་ག་རྡ་རམ་ས་ནས་ཚན་རིག་གི་བགྲོ་གླེང་ཟིག་འཚོགས་ནས་ཐོག་རྒྱལ་བ་ཡིད་བཞིན་ནོར་བུའི་སྐད་ཆ་ཟིག་ག་དེ་མོ་གསུངས་བ་ག་དེ་རྩེད་མཚར་འདྲ་ཟིག་རེད། ད་ཁོང་རིག་གི་ང་ཅག་བོད་གི་སྔ་ན་རྒྱ་གར་ཁར་ཕུ་ཅན་ཟེར་གྱི་ཟིག་དགེ་རྒན་ན་བསྟེན་ནི་རེད་ཟེར། བསྟེན་ནི་རེད་གསུངས་གི་ད། ད་ཡང་ང་ཅག་གི་ཕ་ལང་དབྱིན་ཇིའི་མགོ་སེར་ཅན་ཟེར་གྱི་ཟིག་དགེ་རྒན་ན་བསྟེན་གི་ཡོད་ནི་རེད་གསུངས་གི། ད་དེ་གསུངས་པ་ནང་བཞིན་རེད། གང་ལྟར་འདིའི་ནང་ན་ཡོད་ནི་མཁས་པ་འདི་དག་ཐམས་ཅད་པོ་རྒྱ་གར་བ་ཏག་ཏག་རེད་ར། ད་མི་ཕམ་ཆོས་རྗེ་ཟེར་ན་ད་མིའི་རྟེན་ཅན་ཟིག་ཡིན་དང་མ་ཡིན་ད་དོགས་པ་རེད་ར། རྩོད་པ་རེད་ད། མངོན་རྟོགས་རྒྱན་འདི་མིའི་རྟེན་ཅན་གྱི་བྱམས་པ་ཟེར་གྱི་མཚན་ཅན་གྱི་བྱང་ཆུབ་སེམས་དཔའ་ཟིག་གི་རྩོམ་ནི་ཡིན་ན། དགའ་ལྡན་དུ་ཡོད་པའི་བྱང་ཆུབ་སེམས་དཔའ་རྗེ་བཙུན་བྱམས་པའི་རྩོམ་ནི་ཡིན་མིན་དེ་དོགས་པ་རེད། ད་དོགས་པ་ཡིན་ན་དེང་སང་རྩོད་པ་ཡི་ཡོད་ནི་རེད། ད་དེ་རྩོད་པ་དེ་ཐག་ཆོད་མ་ཆོད་དུ་བཤད་དཀའ་མོ་ཟིག་རེད། སྤྱིར་བཏང་བྱམས་ཆོས་དུ་འཕགས་པ་ཐོགས་མེད་དང་རྗེ་བཙུན་བྱམས་མགོན་གྱི་དགའ་ལྡན་རྟེན་ཅན་གྱི་རྗེ་བཙུན་བྱམས་པའི་གསུང་ནི་ཡིན་མིན་དུ་ཁ་རྩང་དེ་རིང་ཟིག་ག་གཅིག་གི་དྲན་ཆེ་རུང་རྩོད་པ་ཡིན་ཙམ་ཟིག་མ་རེད་ད། དེ་སེམས་ཕྲེང་གི་མགོ་ན་གི་གཅིག་གི་འབྲི་ར་ཟླ་འོད་ནས། བྱམས་ཆོས་དུ་ཐོགས་མེད་ཀྱི་ཆེད་དུ་བརྩམས་ཟེར་བ་དུ་སེང་གེ་བཟང་པོ་ལ་སོགས་པའི་བློ་བཟོ་བྱས་པ་དེ་ཟེར་ན་དུ་དང་པོ་རྒྱ་གར་ཡུལ་ནས་ཡོད་པའི་རྩོད་པ་ཟིག་རེད་མ་གཏོགས། ཁ་རྩང་དེ་རིང་ཟིག་ག་འགའ་ཤས་ཟིག་གི་ད་དེ་རྫུན་རེད། ཐོགས་མེད་ད་རྒྱ་གར་དགའ་ལྡན་གྱི་བྱམས་པའི་རྫུན་ནི་མ་རེད་ཟེར་ན་གསུང་ནི་མ་རེད་ཟེར་ན་དེའི་བཤད་ཚུལ་དུ་དེ་མོ་གསར་བ་ཟིག་མ་རེད་ཟེར་ན་ད་སྔོན་ནས་དོགས་པ་ཡོད་པ་ཟིག་རེད། ཐོགས་མེད་ཀྱི་ཆེད་དུ་རྗེ་བཙུན་བྱམས་པའི་རྩོམ་པ་མ་རེད། ད་ཐོགས་མེད་ཀྱི་ཡར་སྔོན་ཟིག་ནས་བྱམས་ཆོས་སྡེ་ལྔ་འདི་ཡོད་གི་ཟིག་གི་ཅིག་གི་སེམས་ཕྲེང་གི་མགོ་ནས་ནི་འབྲི་ར་ཟླ་འོད་ཀྱི་དེ་མོ་དོགས་པ་ཡོད་ནོ་ད་རེད། དེ་རིང་སོང་ཙི་གི་དེ་རེད་མ་གཏོགས་དེའི་རྗེས་ནས་འཛམ་གླིང་རྒྱན་དྲུག་མཆོག་གཉིས་ཟེར་གི་འདུག་རྒྱུ་འདི་ཐམས་ཅད་པོ་རྒྱ་གར་བ་ཏག་ཏག་རེད་ཟེར་ན། དེའི་ཙི་གི་ད་བོད་ཁ་གངས་ཅན་ན་མཚོན་ན་སྤྱིར་བཏང་ལོ་རྒྱུས་ཀྱི་ཐོག་ནས་དམག་དོན་དཔེ་མེད་དར་ནི་རེད། ད་དམག་དོན་གྱི་རིག་གནས་ད་གི་ད་བོད་རང་གི་ཅིག་རང་བཞིན་གྱི་ད་ཅིག་བཟའ་བཏུང་མཁོ་སྒྲུབ་ཟེར་དགོས་ག་ད་ཅིག་བཟོ་ལས་ལག་རྩལ་ཟེར་ན་ད་ཆེན་པོ་ཟིག་མེད་གི། ད་གང་ལྟར་ཡོད་ཡོད་ནི་རེད། རེད་དེ་བོད་ཀྱི་འདུ་ཤེས་འཛིན་ཚུལ་ད་བསམ་བློ་གི་རྩ་བ་ཐུག་སོང་ནས་ཐུག་ས་བོ་ད་ནང་པའི་ཆོས་ཡ་ཐུག་དོ་ནི་རེད། ནང་པའི་ཆོས་ཀྱི་འབྱུང་ཁུངས་ད་རྒྱ་གར་རེད། དེ་ནས་ད་ནང་པའི་འདིའི་ནང་གི་འཛམ་གླིང་རྒྱན་དྲུག་མཆོག་གཉིས་ཟེར་གི་འདུག་རྒྱུ་ཕྱོགས་གཅིག་ནས་ཁོང་རྣམ་པའི་ཐོབ་ཐང་འདྲ་འགྲོ་བོ་དུ་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་སུ་འཇུག་པའི་དགེ་སློང་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་ཤ་སྟག་རེད། ཕྱོགས་གཞན་ཟིག་ནས་བལྟས་ཙི་གི་མཚན་ཉིད་མཁན་པོ་ཏག་ཏག་རེད། མཚན་ཉིད་རིག་པའི་མཁས་པ་ཏག་ཏག་མ་སྤྱིར་བཏང་གི་ཆོས་པ་ཙམ་ཟིག་མ་རེད་ཟེར་ན། ཆོས་པ་ཙམ་ད་ཆོས་པ་ཙམ་ཟེར་ན་ད་ཁ་འདོན་སྡེབ་སྦྱོར་དང་ཉམས་ལེན་རྐྱང་བ་ཡིན་ནི་བཞུགས་འདུག་ནི་ཙམ་ཟིག་མ་རེད། ད་ ཧ་ལས་པའི་མཁས་པ་ཆེན་པོ། འཛམ་གླིང་གི་མཚན་ཉིད་རིག་པའི་གདན་ཐོབ་བཞག་ན་གདན་ཐོབ་ཡོད་ནི་གི་མཁས་པ་ཏག་ཏག་རེད་ཟེར་ནས། སྤྱིར་ན་མཚན་ཉིད་རིག་པ་འདི་ད་ཤེས་རབ་ཀྱི་རིག་པ་ཟེར་ན་ཆོག་གོ། ད་མཚན་ཉིད་དཔྱོད་པའི་རིག་པ་ཟེར་ན་ཆོག་གོ། འདི་གི་མཚན་ཉིད་རིག་པ་འདི་འཛམ་བུ་གླིང་གི་སྟེང་ནས་མཚན་ཉིད་རིག་པ་འདི་གི་རྩ་བ་དེ་ནི་སོང་ཙིག་གི་ལུང་བ་གཉིས་ཐུག་བསྡད་ཡོད་ཟེར་ནི་རེད། གཅིག་གང་རེད་ཟེར་ན་ནུབ་ཕྱོགས་ནས་ཀེ་རི་སེ་ཐུག་བསྡད་ནི་རེད། ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་དང་ནི་ནུབ་ཕྱོགས་ཀྱི་དེང་སང་གི་ནུབ་ཕྱོགས་ཀྱི་དཔལ་ཡོན་ཟེར་རྒྱུ་ཟིག་ད་ནུབ་ཕྱོགས་ཀྱི་དཔལ་ཡོན་ཟེར་དགོས་བ། ནུབ་ཕྱོགས་ཀྱི་དཔལ་ཡོན་ཟེར་རྒྱུ་དེ་ཆུ་བོ་ཆེན་པོ་གསུམ་གྱི་ནུབ་མདོ་ནས་ཡོང་ནི་ཡིན་ཟེར་ནི་རེད། གཅིག་གང་རེད་ཟེར་ན་གནའ་བོའི་ཀེ་རི་སེའི་མཚན་ཉིད་